ཤེས་རབ་ཀྱི་ལྷ་སྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནག་རྩིས་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནག་རྩིས་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་རླུང་རྟ་དང་བླ་དང་རང་ལམ་སོགས་རྩི་སྟངས་དེ་ཞུ་གི་ཡིན། ཨ་ནི་དང་པོ་རླུང་རྟ་དེ་ངོས་འཛིན་ག་འདྲས་བྱེད་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་གཞུང་རྩ་ཚིག་ནང་ལས། སྟག་སྟག་ཁྱི་གསུམ་བྲེས་ཏེ་བཅའ། བྱི་འབྲུག་སྤྲེལ་གསུམ་བཏགས་ཏེ་ཤིང་། རྫ་གླང་སྦྲུལ་གསུམ་འཕགས་ཏེ་ཆུ། ཕ་ལོ་ཡུལ་ས་བགྲོད་དེ་མེ། དེ་ནི་ཐུན་གསུམ་ལོ་ཞིག་གྲགས་ཅེས་ནས་གསུངས་ཡོད་རེད། ཨ་ནི་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། ཨ་ནི་སྟག་ལོག་པ་དང་རྟ་ལོག་པ་དང་ཁྱི་ལོག་པ་གསུམ་གྱིས་ཨ་ནི་རླུང་རྟའི་གི་ཁམས་དེ་བཅག་ཆགས་དགོས་རེད། བྱི་བ་ལོག་པ་དང་གཅིག་འབྲུག་ལོག་པ་དང་གཉིས་སྤྲེལ་ལོག་པ་གསུམ་གྱིས་ཨ་ནི་རླུང་རྟའི་གི་ཁམས་དེ་ཤིང་ཆགས་དགོས་རེད། བྱ་ལོག་པ་དང་གཅིག་གླང་ལོག་པ་དང་གཉིས་སྦྲུལ་ལོག་པ་གསུམ་གྱིས་ཨ་ནི་རླུང་རྟའི་ཁམས་དེ་ཆུ་ཆགས་དགོས་རེད། ཕག་ལོག་པ་དང་གཅིག་ལུག་ལོག་པ་དང་གཉིས་ཡོས་ལོག་པ་གསུམ་གྱིས་རླུང་རྟའི་ཁམས་དེ་མེ་ཆགས་དགོས་རེད། དཔེར་ན། སྟག་ལོག་པ་དང་རྟ་ལོག་པ་ཁྱི་ལོག་པ་བཅས་ཀྱི་རླུང་རྟའི་ཁམས་ལྕགས་ཡིན་པ་ལྟ་བུའོ། དེས་ན་ནང་ཕན་ཚུན་ཨ་ནི་ཐུན་གསུམ་ཆགས་དགོས་རེད། དཔེར་ན། སྟག་དང་གཅིག་རྟ་དང་གཉིས་ཁྱི་གསུམ་དེ་ཐུན་གསུམ་ཆགས་དགོས་རེད། བྱི་བ་དང་འབྲུག་དང་སྤྲེལ་གསུམ་ཐུན་གསུམ་ཆགས་དགོས་རེད། བྱ་དང་གླང་དང་སྦྲུལ་གསུམ་ཐུན་གསུམ་ཆགས་དགོས་རེད། ཕག་དང་ལུག་དང་ཡོས་གསུམ་ཐུན་གསུམ་ཆགས་དགོས་རེད། ཨ་ནི་གཉིས་པ་བླ་རྩི་སྟངས་དེ་རེད། ཨ་གཞུང་རྩ་ཚིག་ནང་ལ། བླ་ནི་སྲོག་གི་མ་ལ་འདོད་ཅེས་ནས་གསུངས་ཡོད་རེད། ཨ་ནི་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། བླ་གི་ཁམས་ལབ་ཡ་དེ་ག་འདྲས་ངོས་འཛིན་བྱེད་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྩི་རྩ་བ་དེ་གི་སྲོག་ཁམས་ཅིག་ཡོད་རེད་བ། སྲོག་ཁམས་དེ་གི་མ་འགྲོ་ས་གི་ཁམས་ཅིག་ཡོད་རེད་བ། འོ་དེ་བླ་གི་ཁམས་དེ་ངོས་བཟུང་དགོས་རེད། དཔེར་ན། རྩི་རྩ་བའི་སྲོག་ཁམས་ཤིང་ལ་གཤེད་མ་ཁྱི་ཡིན་པས། བླ་ནི་ཁྱི་ཡིན་པ་ལྟ་བུའོ། གལ་སྲིད་རྩི་རྩ་བ་གི་སྲོག་ཁམས་དེ་ཤིང་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་གཤེད་མ་ཁྱི་ཆགས་དགོས་ར། གཤེད་མ་ཁྱི་ཆགས་དུས་ཨ་ནི་བླ་གི་ཁམས་དེ་ཁྱི་ཆགས་དགོས་རེད། དེ་ག་ནང་བཞིན་རྩི་རྩ་བ་གི་སྲོག་ཁམས་དེ་ལྕགས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ལྕགས་མ་ས་རེད་བ། ལྕགས་མ་ས་ཡིན་དུས་ཨ་ནི་བླ་གི་ཁམས་དེ་ས་ཆགས་དགོས་རེད། དེ་ག་ནང་བཞིན་རྩི་རྩ་བ་གི་སྲོག་ཁམས་དེ་མེ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་མེ་མ་ཤིང་རེད་བ། མེ་མ་ཤིང་ཡིན་དུས་ཨ་ནི་བླ་གི་ཁམས་དེ་ཤིང་ཆགས་དགོས་རེད། དེ་ནི་གསུང་དགོས་རེད། ཨ་གསུམ་པ་རང་ལམ་རྩི་སྟངས་དེ་རེད། གཞུང་རྩ་ཚིག་ནང་ལ་རང་ལམ་རླུང་རྟའི་བུ་ལ་བྱེད་གསུངས་ཡོད་རེད། ཨ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། རང་ལམ་གྱི་ཁམས་ལབ་ཡ་དེ། ཨ་ནི་རླུང་རྟའི་གི་ཁམས་ཅིག་ཡོད་རེད་བ། དེའི་བུ་འགྲོ་ས་གི་ཁམས་དེ་ལ་རང་ལམ་གྱི་ཁམས་སུ་ངོས་བཟུང་དགོས་རེད། དཔེར་ན། རྩི་རྩ་བའི་རླུང་རྟའི་ཁམས་ཆུ་ལ། ཆུ་བུ་ཤིང་ཡིན་པས་རང་ལམ་ནི་ཤིང་ཡིན་པ་ལྟ་བུའོ། གལ་སྲིད་རྩི་རྩ་བ་གི་རླུང་རྟའི་ཁམས་དེ་ཨ་ནི་ཆུ་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཆུ་བུ་ཤིང་རེད་བ། ཆུ་བུ་ཤིང་ཡིན་དུས་རང་ལམ་གྱི་དེ་ཁམས་དེ་ཤིང་ཆགས་དགོས་རེད། དེ་ག་ནང་བཞིན་རྩི་རྩ་བ་གི་རླུང་རྟའི་གི་ཁམས་དེ་མེ་འདྲ་བོ་ཅིག་ཡིན་པ་ཡིན་ན། མེ་བུ་ས་རེད་བ། མེ་བུ་ས་ཡིན་དུས་ཨ་ནི་རང་ལམ་གྱི་ཁམས་དེ་ས་ཆགས་དགོས་རེད། དེ་ག་ནང་བཞིན་རྩི་རྩ་བ་གི་ཨ་ནི་རླུང་རྟའི་གི་ཁམས་དེ་ལྕགས་ཡིན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ལྕགས་བུ་ཆུ་རེད་བ། ཨ་ནི་ལྕགས་བུ་ཆུ་ཡིན་དུས་ཨ་ནི་རང་ལམ་གྱི་ཁམས་དེ་ཆུ་ཆགས་དགོས་རེད། དེ་འདྲ་གསུང་དགོས་རེད། ཨ་ནི་དེ་རིང་ཞུ་མཚམས་ད་ག་རྒྱག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།